ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་། བདུན་ཕྲག་སྔོན་མར་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་ཁག་གི་བསྐྱར་བཤད། Cash on Delivery། དངོས་སྐྱེལ་དངུལ་ལེན། Coaching། སྦྱོང་ཁྲིད། Graphic Design། ཡིག་རིགས་ཇུས་འགོད། Life Skill། འཚོ་ཐབས་རིག་རྩལ། Paparazzo། བྱེད་གཏད་པར་པ། Pilot Project། ཚོད་ལྟའི་ལས་འཆར། Frisbee། དིང་སྡེར། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུ་བོད་ཀྱི་ཐ་སྙད་གསར་པ་རྣམས་ནི། དང་པོ། Food Chain། ཟས་ཀྱི་རྒྱུད་འཁོར། སྲོག་ཆགས་གཅིག་གིས་གཞན་ཞིག་ཟ་ཞིང་། དེ་ཉིད་སླར་ཡང་གཞན་ཞིག་གིས་ཟ་བའི་རྒྱུན་འཁོར་གྱི་རིམ་པ་ཞིག། གཉིས་པ། Water Cycle། ཆུ་ཡི་རྒྱུན་འཁོར། ས་ཡི་སྟེང་དང་རྒྱ་མཚོ། རྒྱུག་ཆུ་སོགས་ཀྱི་ཆུ་རླངས་པར་གྱུར་ནས་མཐོ་ཚད་ངེས་ཅན་ཞིག་ཏུ་སླེབས་དུས་གྲང་མོ་ཆགས་ཏེ་ས་གཞིའི་ངོས་སུ་ཆར་པ་དང་ཁ་བའི་རྣམ་པར་བབས་པའི་བརྒྱུད་རིམ། གསུམ་པ། Animated Comic། འགུལ་རིས་སྒྲུང་དེབ། འགུལ་རིས་དང་རབ་བཏགས་ཀྱི་རི་མོ་གཉིས་ཟུང་འབྲེལ་བྱས་པའི་འགུལ་རིས་གློག་བརྙན་ནམ་མུ་འབྲེལ་བརྙན་དེབ། བཞི་པ། Animated Film། འགུལ་བརྙན། འགུལ་སྐྱོད་ཀྱི་སྣང་ཚུལ་ཞིག་བསྐྲུན་ཆེད་དུ་པར་རིས་རྣམས་རིམ་པ་བསྟར་ཆགས་སུ་མྱུར་པོར་སྟོན་པའི་གློག་བརྙན་ཞིག། ལྔ་པ། Aromatherapy། དྲི་བཟང་སྨན་དཔྱད། ལུས་ཚོར་བདེ་སྣང་དང་ན་ཟུག་གཅོག་ཆེད་དུ་ལུས་པོར་དྲི་ཞིམ་རང་བཞིན་ཅན་གྱི་བྱུག་སྣུམ་བསྐུས་ཏེ་བསྐུ་མཉེ་བྱེད་པའི་བཅོས་ཐབས་ཤིག། དྲུག་པ། Massage Chair། བསྐུ་མཉེའི་རྐུབ་སྟེགས། བསྐུ་མཉེའི་ཆེད་བཟོ་བཀོད་བྱས་པའི་རྐུབ་སྟེགས། བདུན་པ། Cosmetic Box། བྱུག་སའི་སྒམ་ཆུང་། མཛེས་བཟོའི་བྱུག་སའི་རིགས་བླུགས་སའི་སྒམ་ཆུང་ངམ་ཤུབས། འདི་དང་ཆབས་ཅིག་ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་རང་གི་ཉིན་རེའི་འཚོ་བའི་ནང་རྒྱུན་དུ་བོད་སྐད་གཙང་མ་ཤོད་རྒྱུར་འབད་བརྩོན་གནང་རོགས་གནང་ཞུ་རྒྱུ་དང་། འདི་ནས་ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་། ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས་རྣམ་པ་ཚོས་ཁ་བྱང་འདི་གཉིས་ལ་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ཤེས་རིག་ལས་ཁུངས་ནས་ད་བར་གཏན་འབེབས་གནང་ཟིན་པའི་རིག་གསར་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་། TibTerm ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས་ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་བཀོལ་སྤྱོད་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་ཞུ་རྒྱུ་ཡིན། དེ་བཞིན་ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་ངོ་ཤེས་གྲོགས་པོ་གྲོགས་མོ་དང་གཉེན་ཉེ་ཚན་སོགས་བོད་ཀྱི་སྐད་ཡིག་དང་རིག་གནས་བཅས་ལ་དོ་སྣང་ཡོད་མཁན་རྣམས་ལ་བརྒྱུད་སྐུར་གང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ཐུགས་རྗེ་ཆེ།